ལགས་སོ། ཇི་སྲིད་མོ་ཟིག་དྲ་རྒྱ་དེ་ལ་ཡང་སླར་ཡང་ཐུགས་ཚོད་བྱ་ཆོག་པ་དེ་འདྲ་ང་རང་དྲ་རྒྱ་ལ་བསྡད་ཡོད་པ་ཨ་ནི་དེ་དག་དེ་མ་གནས་ཚུལ་དེ་ཨ་ནི་ཕྱག་རྡོར་དབང་འདུས་ལ་བཏང་ཤག་ད་དེ་གནས་ཚུལ་དེ་དཔེ་ཡག་པོ་ཁྱོན་མཐོང་མ་ཟེར་བ། ད་རང་གོང་ལ་ང་རང་གི་བསམ་ཚུལ་ཅིག་བཏོན་པ་ཡིན། དེ་ན་ཉི་མ་ལྡོག་ཕྱོགས་སི་རེ་འགྲོ་ཟེར་བ། ད་འཐབ་རྩོད་ད་དེ་འདྲ་བྱེད་པ་ཡིན་ན་ཁྲིམས་ལ་གཏུགས་ན་ཨ་ནི་ལམ་ཁ་བཀག་སོང་བསམ་བསམ་རེད་འདུག་རེད་བ། གཅིག་གཉིས་དེ་ད་དེ་སྐད་རྒྱོབ་ཟེར་རེད། སྐད་ཤ་རྒྱག་རྒྱོབ་ཟེར་རེད། དེ་ནི་བོད་ཀྱི་དར་ཆ་དེ་གང་བྱས་ནས་ཁུར་ར་རེད། དེ་ཁྱིམ་ཚང་མི་གཅིག་གཉིས་ཀྱི་དཀའ་ངལ་རེད་མ་གཏོགས་བོད་མི་མང་ཚང་མས་ཀྱི་ཨ་ནི་བོད་ཀྱི་དར་ཆ་ཁུར། ཨ་ནི་སྲིད་དོན་དང་ཉི་མ་ད་རང་མ་འདྲེས་ན་ཡག་པོ་འདུག་ཟེར་ཞུ་བ་ཡིན། དེ་སྲིད་དོན་དང་ཉི་མ་འདྲེས་པ་ཡིན་ན་ཨ་ནི་ད་ཏག་ཏག་གྱོང་མེད་དེ་ཁྱེད་རྩ་བ་ནས་རག་གི་མ་རེད་བསམ་གྱི་འདུག་བོད་ཀྱི་དར་ཆ་དེ་མ་ཁུར་ནས་འགྲོ་འདུག་དེ་གང་བྱས་ནས་ཁུར་ར་ན་རེད་བ། དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ངས་བྱས་ན། དེ་ང་རའི་བསམ་ཚུལ་ར་ཡིན་འདུག་ད་ཅི་སེམས་ཁུངས་སོ་སོ་ནས་ཐེབས་ཐེབས་ཞུས་པ་ཡིན། ཨ་ནི་ཐུགས་ཡང་ཕོག་མཁན་ཡོད་ན་ནི་དགོངས་དག་ཐུགས་བདེན་ཞུ་ཡིན་འདུག་ང་ཚོ་བས་ཞི་བའི་ས་ནས་དེ་མ་མཆོད་མེ་རེ་སྤུངས་དགོས་འདུག་དེ་མ་ཇ་ཡིག་ར་སྦྱར་ན་འགྲིག་གི་འདུག་དེ་བཟང་དེ་མི་གསོད་ལག་མ་རེད་ཟེར་བྱས་ནས་ཇ་ཡིག་ར་སྦྱར། ཨ་ནི་བས་བཟང་དེ་ལ་མ་འགྲོ་རོགས་གྱིས་ཟེར་ཞུ་རེ་སྤུངས་ནས་རྗེས་མ་བཟང་དེ་ལངས་ཆེན་མེད་དེ་བཟོས་ན་འགྲིག་གི་འདུག་ལགས་སོ། ད་བསམ་ཚུལ་ར་ཡིན། འོ་ལགས་སོ། ད་མ་ཎི་ར་དྲན་ཤེས་གང་བྱེད་ཚད་སེམས་འདུག་འོ་ང་ཚོས་ཀྱི་ལས་ཀ་བྱེད་སྟངས་དང་དེ་འདྲ་མང་པོ་འདུག་ད་ང་ཚོའི་ལས་ཀ་བྱེད་སྟངས་ལ་ལམ་སང་བོད་རང་བཙན་ཟེར་སྐད་རྒྱག་བྱས་དེ་ནང་དེ་གཅིག་པ་རེད་ད། བསམ་བློ་རྩ་ནས་མ་བཏང་ང་བྱས། ལགས་སོ། ཨོ་ཁམས་པའི་བགྲོ་གླེང་ནང་དུ་བཞུགས་པའི་ཚོགས་གཙོ་དང་ཨ་ནི་སྟངས་འཛིན་པ་རྣམ་པ། ཨ་ནི་ཁམས་པའི་ཕོ་རྒོད་མོ་རྒོད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ན་ངས་སྒྲ་སྒམ་ཅིག་བཏང་བཞིན་ཡོད། དེ་བཏང་དགོས་རྒྱུ་མཚན་གང་ཟེར་ད། སྤྱི་སེམས་སྤུངས་ས་ནང་དེ་འདྲའི་སྐད་ཆ་བཤད་འདུག་ཁོ་ཚོ་གི་སྤྱི་སེམས་སྤུངས་ས་ནང་བགྲོ་གླེང་བྱས་ནས་ད་དེ་རིང་ཧྥ་རན་སི་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཁ་བ་གངས་ཅན་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་བུ་མོ་མང་པོ་ཅིག་ལ་ད་རྒྱ་མི་གི་སྡུག་སྦྱོང་མནར་གཅོད་འོག་ལ་གནས་བཞིན་པ་རེད། དངོས་གནས་དྲང་གནས་ད་ལྟ་གོང་ནས་ཞུས་པ་ནང་བཞིན་དངོས་གནས་དྲང་གནས་མི་ཚེ་སྲོག་ཤོར་མཁན་ལ་མི་འབུམ་ཕྲག་མང་པོ་གི་ཚེ་སྲོག་དེ་འདྲ་ཤོར་ཡོད་རེད། ཨ་ནི་ད་ལྟ་ག་བསད་དེ་བསད་བཞིན་པ་རྡུང་དང་རྡུང་བཞིན་པ་དེ་འདྲ་གི་སྡུག་སྦྱོང་མནར་གཅོད་འོག་གནས་བསྡད་ཡོད་རེད། ད་ལྟ་ང་རང་དབང་གི་ལུང་པ་ལ་ང་རང་ཚོ་ནས་སླེབས་པའི་སྐབས་སུ་ལ་ད་ང་ནི་རང་དབང་ལུང་པ་འདིའི་ནང་ལོགས་ནས་ད་ཧྥ་རན་སི་ལ་ཁ་ཚང་ཞིག་ཡིད་སྐྱོ་དགོས་པ་གི་གནས་ཚུལ་དེ་འདྲ་ཅིག་ལ་དེ་འདྲ་ཅིག་ཆགས་འདི་ད་གདུང་སེམས་མཉམ་སྐྱེད་ཀྱི་སྐད་ཆ་བཤད་ཡ་ཕར་བཞག་ད་ནང་ཚོགས་པ་དེ་ཚོ་གི་ད་དེ་ནང་ལོགས་ནས་བོད་ཀྱི་རྒྱལ་དར་དེ་ཁུར་ནས་འགྲོ་འདུག་ཟེར་དེ་ག་རེ་བྱས་ཁུར་རེད་ཟེར་ད་དེ་ལའང་སྐྱོན་བརྗོད་བྱས་ཏེ་བྱས་ད། བོད་རྒྱལ་དར་དེ་བུ་མོ་དངོས་གནས་དྲང་གནས་ཀྱི་བུ་མོ་ས་ཡ་དྲུག་ནང་ནས་གཅིག་དེ་འདྲ་གཅིག་གི་རྒྱ་མི་གི་དེ་བསད་མཁན་རྒྱ་མི་གི་བསད་ཡིན་དེ་བོད་མི་རྒྱལ་དར་དེ་ད་མི་ཁུར་ག་ནས་ཁུར་དགོས་རེད། ཨ་ནི་བོད་མི་རྒྱལ་དར་དེ་ཁོ་རང་ཚོ་གི་ད་ནང་ཚོགས་པ་གི་དངོས་གནས་དྲང་གནས་ཀྱི་བཀའ་ཤག་ཁྲིམས་ལ་སྦྱར་བསྡད་མཁན། དཔེར་ན་མ་རེད། ང་རང་ཚོ་གི་གངས་སྐྱིད་སྐྱིད་གཤོངས་ལ་ངོ་རྒོལ་གྱི་ངོ་ལོག་ཅིག་འགྲོ་བསྡད་མཁན། ཁོ་དེ་མིན་ན་ཐུབ་བསྟན་ག་རེ་དེ་མིན་ན། ཨ་མི་རི་ཀ་གཅིག་ཤོབ་སོང་། འཕྲིན་ལས་སྐལ་བཟང་ལ་རོགས། འཕྲིན་ལས་སྐལ་བཟང་ཤོར་འགྲོ་རྒྱུ་དེ་རོགས་སྒང་ལ། བོད་མི་རྒྱལ་དར་གཡོགས་སུ་ཁོ། བོད་མི་ས་ཡ་དྲུག་གི་རྩ་དོན་དོན་དག་ཁོ་ཤོར་བས་དེ་མགོ་ལ་རོགས་ལ་ཁ་ལ་ད་ཆ་གཡོགས་སུ་དེ་གཡོགས་ཆོག་དེ། ད་ལྟ་དེ་རྒྱ་མི་གི་བསད། ང་རང་ཚོ་གི་དགྲ་ཁ་གཏད། རྒྱ་དམར་བཙན་རྒྱལ་རིང་ལུགས་ཀྱི་དེ་ནི་ང་རང་ཚོ་གི་བོད་མི་གཅིག་དེ་ནི་ཅི་ནས་དམག་བསད་བཏང་དེ། བོད་མི་དེ་ཚོ་གི། བོད་མི་ས་ཡ་དྲུག་གི་མངོན་འདོད་ཀྱི་ཆེད་དུ་ལ་རྒྱལ་དར་དེ་ཁུར་མ་བྱུང་ན་དེ་ནི་ག་ན་གི་བཙུགས་ཡ་རེད་ད་དེ། དེ་ནི་སྐད་ཆ་དེ་ནི་ཆོ་མེད་རྒྱུ་བཤད་དོ། དེ་ཚོ་ལ་ངེས་ནས་རྣམ་པ་ལྷན་རྒྱས་ཚང་མ་གི་ད་བགྲོ་གླེང་བྱས་སྐད་ཆ་བཤད་དགོས་ད་ཧ་ཅང་གལ་ཆེན་པོ་རེད་བསམ་ངེས་དེ་ན་ཅིག་བཏང་བ་ཡིན། ཨ་ནི་གལ་སྲིད་ནོར་ཡོད་ན་དགོངས་སེལ་ཞུ། འོ་ལགས་སོ། ད་ང་ཚོ་གི་འདི་སྤྱི་སེམས་སྤུངས་ས་གླེང་སྟེགས་ར་བ་ནང་ལ་བཞུགས་པའི་གི་དྲ་གྲོགས་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ད་ལྟ་འགྲོ་བཞིན་པའི་གི་བགྲོ་གླེང་འདི་ད་ལྟ་ཧྥ་རན་སི་ནང་ལོགས་ལ་ཡང་ང་ཚོ་བོད་རིགས་སྤུན་ཟླ་ཅིག་ཨ་ནི་འདས་གྲོངས་སུ་ཕྱིན་པའི་སྐོར་ལ་ཡང་ཨ་ནི་བགྲོ་གླེང་འདུག་བྱས་འགྲོ་བསྡད་ཡོད་རེད། འདིའི་ཐོག་ལ་ཡང་བརྙན་ཐུང་ད་རབ་དང་རིམ་པ་ཐོན་ཡོང་གི་རེད། དེ་སོང་ཙང་ད་སྤྱི་སེམས་སྤུངས་ས་གླེང་སྟེགས་ནང་ལོགས་ལ་ཡང་གནས་ལུགས་རྒྱུ་མཚན་ག་རེ་ཡིན་པ་དེ་ནི་འགྲེལ་བཤད་རོབ་ཙམ་བྱས་ང་རའི་ངོས་ནས་ཡིན་ན་བརྒྱབ་པ་ཡིན། ད་ག་ནང་བཞིན་དྲ་གྲོགས་མང་པོ་ཅིག་གིས་ཆ་ཤས་བཞེས་བྱས་དེའི་སྐོར་ལ་ཡང་འགྲེལ་བཤད་བསྐྱོན་གནང་སོང་། དེ་ནས་ད་ག་རང་ལ་ཡང་བཞག་བྱས་ཨ་ནི་མགོ་ནས་སྤྱི་སེམས་སྤུངས་ས་གླེང་སྟེགས་ནང་ལོགས་ལ་ཡང་ཨ་ནི་བརྙན་ཐུང་འདྲ་བོ་དེ་འདྲས་ད་དེ་འདྲས་རྩ་བ་རང་ནས་བཏང་མ་ཡོང་རོགས་བྱེད། ཨ་ནི་འདི་བརྙན་ཐུང་བཏང་དགོས་ཡག་གི་དགོས་པ་ཟེར་གལ་ཆགས་ཀྱི་མི་འདུག་ཨ་ནི་ད་ལྟ་བརྙན་ཐུང་ཁག་མི་འདྲ་ཁ་ཤས་ཤིག་བཏང་སོང་། འདི་ངས་ཕར་འཐེན་བཞག་པ་ཡིན། ད་འདི་དགོས་ཡག་ཟེར་གལ་མི་འདུག་ ཨ་ནི་གལ་ཆེན་པོ་གལ་ཆགས་ཀྱི་མི་འདུག་འདི་སོང་ཙང་ཨ་ནི་ཁོ་ཡང་ན་ཅིག་ཚོགས་པ་གཞན་པའི་རེད་ད་དུ་བ་ཅིག་གྲོས་གླེང་བྱེད་ས་གཞན་པའི་དེ་འདྲའི་ལ་ཡ་རྣམ་པ་ཚོས་མི་བརྙན་ཐུང་བཏང་དུ་བ་ཅིག་བཤད་དགོས་ལས་དགོས་དེ་འདྲ་འདུག་ན་ཨ་ནི་རྣམ་པ་ཚོས་ནང་བཞག་ན་འགྲིག་གི་རེད། ཨ་ནི་སྤྱི་སེམས་ཕུགས་བསམ་གླེང་སྟེགས་ནང་ལོགས་ལ་ཡ་ཡིན་པ་ཡིན་ན་ཨ་ནི་འདི་འདྲའི་གི་ཅིག་ད་ལྟ་ཧྥ་རན་སི་ལ་ཡ་བྱུང་བའི་གི་གནས་ཚུལ་འདིའི་སྐོར་གྱི་བརྙན་ཐུང་དང་དེ་ཚོ་ད་རྩ་བ་རང་ནས་བཏང་མ་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་ཅིག་གནས་ཚུལ་མགོ་ཚོས་ཅིག་ཚོས་མགོ་ཚོས་རེད་ལ་ཚོས་ཚ་ཚོས་རེད། ཨ་ནི་ད་ག་ནང་བཞིན་ཅིག་མཐོང་དགོས་ཡ་རེད་ལ་མཐོང་ཚ་ཚོས་རེད། ད་འདུག་སེ་བྱས་དེ་ག་རང་ལ་ཡ་མཇུག་སྒྲིལ་བ་ཡིན། འདུག་སེ་བྱས་ཨ་ནི་བརྙན་ཐུང་ཚ་མོ་དེ་འདྲ་རྩ་བ་རང་ནས་བཏང་མ་ཕེབས་རོགས་བྱེད་འབོད་སྐུལ་རང་ཞུ་གི་ཡོད། ད་ལྟ་གོང་དུ་ལ་ཡ་དྲ་གྲོགས་གཅིག་གིས་བརྙན་ཐུང་མང་པོ་ཞིག་བཏང་ཕེབས་ཤག་དེ་བཏང་ད་ག་རང་ངས་ཕར་འཐེན་བཞག་པ་ཡིན། ད་དགོས་ཡ་ཟེར་མཁན་མི་ཟེར་མཁན་མི་འདུག་ཅེས་ཞུ་གི་འདུག་ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་སྐུ་ཁམས་བཟང་། ད་ནང་འདི་ཚོ་འདི་འདྲ་རེད་ད། རྒྱ་ལ་ཁ་གཏད་བཅག་དུས་བོད་ཀྱི་དར་ཆ་ཁུར་འགྲོ་དུས་ཚོམ་པ་ལ་ཁོ་ཚོ་དགའ་གོ་མ་རེད། ཨ་ཡ་བོད་ལ་ཁ་གཏད་བཅག་དེ་ཚོ་གི་ཨ་ནི་ཤི་འགྲོ་དུས་ཚོམ་པ་ལ་རོ་སྒང་དང་ལ། བོད་ལ་ཁ་གཏད་བཅག་དེ་ངས་དེ་ཚོ་གི་རོ་སྒང་ལ། ཨ་ནི་བོད་ཀྱི་དར་ཆ་ཁུར་དུས་ཁོ་ཚོ་འགྲིག་བསྡད་ཡོད་རེད་ད། ལས་ཀ་དེ་བསམ་བློ་གཏོང་དང་མགོ་འཇུས་པ་འདི་ཚོ་ཚང་གི་འདུག་ཚང་གི་མི་འདུག་ད་ལྟ་ལན་ཅིག་ཚང་གི། དྲན་པ་བརྗེད་ཡོད་མ་རེད། ང་ཚོ་ཡིན་པ་ནི་དྲན་པ་ཆེ་ནས་བརྗེད་གི་མི་འདུག་ད་དེ་ཚོ་བྲལ་ཏེ། ཁོང་ཚོ་བོད་ཀྱི་དར་ཆ་བཙུན་མོ་བཙལ་ས་རོ་དང་ཆུ་གི་རོ་དང་ཕག་གི་རོ་གི་བཀབ་འགྲོ་དུས་ཙམ་པ་ལ་དྲན་པ་བརྗེད་གི་མི་འདུག་མ་གཏོགས། རྒྱ་གུང་ཁྲན་ལ་ཁ་གཏད་བཅག་ནས་བོད་ཀྱི་དར་ཆ་ཁུར་འགྲོ་ཙམ་པ་པ་བྱེད་གི་འདུག་ང་ཚོ་ཡིན་པ་ཡིན་ན། ཀླད་པ་ཟེར་དུ་ལོག་ག་རོ།